ང་རང་བསམ་ཚུལ་བྱས་པ་ཡིན་ན་རེད་བ། མང་གཙོ་ཟེར་ཡ་དེ་ད་སྤྱིར་བཏང་ད་སྤྱི་ཚོགས་ད་ཆབ་སྲིད་ཡིན་ན་རེད། ག་རེ་ཡིན་ན་ཅིག་སྲིད་དབང་སྒེར་འཛིན་རིང་ལུགས་དང་རྒྱལ་པོའི་ལམ་ལུགས་འདི་འདྲའི་ནང་གི་མ་ཡིན་པ་བྱས་བྱས། ཨ་ནི་མི་མང་དབུས་རྒྱུག་གི་ཐོག་ནས་ཨ་ནི་ཅིག་སྤྱི་ཚོགས་ཡིན་ནའི་རེད། ཨ་ནི་གཞུང་ཡིན་ན་རེད། དེ་ལ་ཡང་སྟངས་འཛིན་བྱེད་ཐུབ་མཁན་ཅིག་ལ་ཨ་ནི་མང་གཙོ་ཟེར་བཞག་ན། ད་ང་ཚོ་སྤྱིར་བཏང་གི་དམངས་གཙོ་ལབ་ན་ད་ག་ལབ་དགོས་རེད། ང་རང་ཚོ་མི་མང་གིས་ཨ་ནི་འོས་འདེམས་བྱས་པའི་ཡ། ཨ་ནི་དེའི་སྒང་ལ་ད་དམངས་གཙོ་ང་ཚོ་དམངས་གཙོ་རོ་ཅིག་ལ་ངོས་འཛིན་པ་ཡིན་ན། ཐོག་མ་དེ་ལ་ཨ་ནི་ང་རང་ཚོ་མི་མང་གི་ཨ་ནི་ག་ལབ་དགོས་རེད། འདོད་པ་ཡོད་པ་ཞིག་གང་ཞིག་ལ་སྒྲིག་འཛུགས་ཡིན་ནའི་རེད། ཨ་ནི་ག་འདྲ་ཞིག་ནས་དམངས་གཙོ་ལབ་དུས་ཙམ་པ་ཨ་ནི་མི་མང་གི་ཨ་ནི་འདོད་མོས་ཡོད་པའི་ཨ་ནི་ལམ་ལུགས་ཤིག་ལ་དམངས་གཙོ་ལབ་ན་མ་འགྲིག་གི་རོ་ཞིག་མི་འདུག་འགྲོ། ང་རང་གིས་ཨེ་འདྲ་རོ་བསམ་གི་འདུག་ར། དམངས་གཙོ་ལབ་ཤོར་ར། ད་ང་རང་གིས་ལྟ་སྟངས་འགྲོ་བྱས་ན་ཡོད། ད་དམངས་གཙོ་ལབ་དེ་གཙོ་བོ་ག་འདྲ་འགྲོ་རེད་ཞེ་ན། ད་ང་ཚོ་ད་ཚོགས་པ་གཅིག་དང་མི་སྒེར་གཅིག་གིས་དེ་འདྲ་སྟངས་འཛིན་བྱས་པ་མ་ཡིན་པ་བྱས། ཨ་ནི་ང་ཚོ་ག་ལབ་དགོས་རེད། ད་མི་མང་གིས་གཙོ་བོ་མི་མང་གིས་བྱས་ཆོག་མི་མང་གིས་ད་གཙོ་བོ་ང་ཚོ་ད་མི་མང་བྱེད་དགོས་ལབ་ནས་མི་མང་གི་འོས་ཤོག་བླུག་ཡས་དང་འདི་ཚོ་གང་ཚ་ཐོབ་ཐང་ཡོད་རྒྱུ་ཡོད་ར། དེ་སྒང་ལ་ཨ་ནི་གཙོ་བོ་ད་ལས་ཀ་ག་རེ་བྱེད་ཡོད་ན་ཚང་མ་མི་མང་གི་འདོད་མོས་ཐོག་ལ་བྱས་ཆོག་ར། མི་སྒེར་གྱི་སོ་སོའི་ལམ་སེང་ཐག་དེ་ཡག་སྡུག་ག་རེ་ཐག་བཅད་ན་ལམ་སེང་འོ་ར། མི་གཅིག་གིས་ཐག་གཅོད་ཡ་མེད་རྒྱུ། མི་མང་པོ་གཅིག་གི་བསམ་ཚུལ་ལ་ལྟ་དགོས་ཡ་ཆགས་ས་དེ་འདྲའི་འགྲོ་ཞིག་འདུག་ར། ཨ་ནི་ད་ད་ལྟ་བར་དུ་ད་ང་ཚོ་འདུག་ད་དམངས་གཙོ་སྤྱི་ཚོགས་ཅིག་སྒང་ལ་བསྡད་དེ་ར། ད་ངས་ད་ང་ཚོ་ག་ལབ་དགོས་རེད། རྒྱལ་ཁབ་ཕྱི་རྒྱལ་ཁབ་མང་པོ་ཅིག་ལ་ད་ལྟ་ད་དམངས་གཙོ་རྒྱལ་ཁབ་ཡོད་མ་ར། དམངས་གཙོ་ཡོད་མ་ར། ད་དམངས་གཙོ་མེད་པ་ཅིག་མི་སྒེར་གྱི་དབང་འཛིན་ཡ་རེད། ཚོགས་པ་ཅིག་གི་དབང་འཛིན་འོག་ལ་བསྡད་མཁན་འདི་མི་འབོར་མང་པོ་ར། ད་དེ་འདྲས་ད་ཁོང་ཚོ་ག་ཅིག་ད་ག་འདྲ་གནས་སྟངས་དེ་ཚོ་ད་ང་ཚོ་གསར་ཤོག་དང་ག་གི་ནང་ནས་འདྲ་མང་པོ་ཐོན་གྱི་འདུག་ཡ། ད་ངས་གསར་ཤོག་ནང་ཐོན་རྒྱུ་ནང་ག་འགྲོ་མཐོང་སོང་ལ། ད་མི་དེ་ཚོ་ལ་ད་ག་ལབ་དགོས་རེད། ད་སོ་སོ་མི་གཅིག་ཡིན་པའི་ཆ་ནས་ད་སོ་སོ་ལ་སྨྲ་བརྗོད་རང་དབང་དགོས་ཡ་དེ་གལ་ཆེན་པོ་ར། དེ་ཡིན་ནའི་ད་ང་ཚོ་ད་ག་ལབ་དགོས་རེད། གཞི་རྩའི་ག་ཅིག་དགོས་མཁོ་ཅིག་ཡོད་ར། དེ་ཚོ་ཁོ་རང་ཚོ་འདོད་མོས་ཐོག་ནས་སྒྲུབ་ཡ་མེད་རྒྱུ། ཨ་ནི་ག་ལབ་དགོས་རེད། ད་ཅིག་སྐད་ཆ་སོ་སོ་ཅིག་སྐད་ཆ་བཤད་ཡ་འདོད་པ་ཡོད་ནའི་དེ་ག་ལབ་དགོས་རེད། དེ་ཡང་ཡ་དཔོན་པོ་སུ་ལ་གནོད་འགྲོ་རེད། དེ་ཡ་གནོད་ན་ལམ་སེང་འོ་ར་ད་ཉེན་རྟོག་པ་ཁང་པ་སླེབས་འགྲོ། སོ་སོ་ནང་སླེབས་དང་དེ་འདྲའི་ག་ཅིག་དཀའ་ངལ་མང་པོ་བརྗོད་ར། ཁོང་ཚོ་ད་ག་ལབ་དགོས་རེད། རྡོག་རྡོག་སོ་སོ་ག་ཅིག་སེམས་ལ་འདོད་མོས་ག་རེ་ཡོད་པ་དེ་ད་མ་བཤད་བཤད་ཡོད་མ་རེད་ལ། ད་གཞི་རྩ་ག་ཅིག་དགོས་མཁོ་ག་ལབ་དགོས་རེད། མི་གཅིག་སོ་སོ་མི་གཅིག་ཡིན་པའི་ཆ་ནས་ད་སོ་སོ་ལ་རང་བཞིན་གྱི་ཐོབ་ཐང་ཅིག་ཡོད་ར། ཐོབ་ཐང་དེ་ཚོ་ཡོད་ད་གྲུབ་པའི་མི་སྐྱོ་འགྲོ་ཅིག་དེ་འདྲའི་འགྲོ་ཅིག་མཐོང་འདུག་ཨ་ནི་ད་ལྟའི་ཆ་ལ་ད་ང་ཚོ་བཙན་བྱོལ་བ་ཅིག་དང་ཨ་ནི་རྒྱལ་ཁབ་མེད་མཁན་ཅིག་ལ་དཔག་པའི་གི་ཨ་ནི་མང་གཙོ་གི་གནས་སྟངས་དེ་ཅིག་ཚད་མཐོ་པོ་འདྲ་བོ་ཅིག་སླེབས་བསྡད་རེད་དྲན་གྱི་ཡོད། ང་རང་ལྟ་སྟངས་བྱས་པ་ཡིན་ན་ར། ཨ་ནི་ད་སྤྱིར་བཏང་མང་གཙོ་གི་ད་འགྲོ་སྟངས་ཁོ་རང་ད་འདི་རེད་བ། ད་ག་ལབ་དགོས་རེད། བསམ་ཚུལ་དང་ཨ་ནི་བགྲོ་གླེང་དང་ཨ་ནི་དེ་ཡང་ཅིག་འདྲ་མཉམ་གྱི་ཐོག་ནས་ཨ་ནི་སོ་སོ་གི་རང་དབང་དང་ག་རེ་བསམ་སྤྱོད་ག་རེ་ཡོད་པ་ཡིན་ན་ཡང་ཨ་ནི་བཤད་ས་གི་སྡིངས་ཆ་ཅིག་ཡིན་ཙང་། འདི་ནང་ལ་ཡང་གླེང་སློང་དང་ཨ་ནི་རྙོག་དྲ་ཕྲན་བུ་ཡོང་བསྡད་ཀྱི་རེད་བ། ད་ཡོང་པ་འདི་གིས་ཨ་ནི་སྤྱི་ཚོགས་ལ་ཡང་ཅིག་མང་གཙོ་གི་གོ་རྟོགས་འཕེལ་ཡ་དང་ཨ་ནི་སྤྱི་ཚོགས་ནང་ལ་ཡང་ཅིག་མི་མང་དེ་ཚོ་ལ་ཡང་ཨ་ནི་སྤྱིར་བཏང་གི་དམངས་གཙོ་ཟེར་ན་ཨ་ནི་འགྲོ་སྟངས་ཨེ་འདྲ་ཅིག་གི་ཐོག་ནས་འགྲོ་དགོས་ཀྱི་ཡོད་ས་རེད་བསམ་པའི་གི་ཨ་ནི་གོ་རྟོགས་དེ་ཤུགས་ལ་སླེབས་ཀྱི་ཡོད་རེད་བསམ་གྱི་འདུག་ར། ད་ང་ཚོ་མཐོང་ཡ་དང་ད་ལྟའི་གི་ཅིག་སྤྱི་ཚོགས་ཀྱི་དྲ་རྒྱའི་ནང་ལ་ད་ཉིན་རེ་ཉིན་རེ་གི་མཐོང་བསྡད་ཡ་བལྟས་ན་ཅིག་མཚམས་མཚམས་ལ་ཅིག་ད་རྙོག་དྲ་མ་གཏོགས་ཅིག་གི་ཕན་ཐོགས་ཡོང་ས་མ་རེད་བསམ་བསམ་དེ་འདྲའི་གི་ཅིག་མཐོང་ཡ་མཐོང་བསྡད་ཀྱི་ཡོད་རེད་བ། ཡིན་ནའི་ལས་ད་དེའི་སྐོར་དེ་གི་རྒྱབ་ལོགས་འདི་ལ་ཡ་ཨ་ནི་དེ་ལས་ལྷག་གི་ཨ་ནི་ཅིག་ང་ཚོ་གི་མང་གཙོ་དེ་ཅིག་སྲ་བརྟན་དང་ཨ་ནི་མ་འོངས་པ་ལ་ཡ་རྒྱུན་གནས་ཐུབ་ཡ་ལ་དངོས་གནས་ཀྱི་ཅིག་ཕན་ཐོགས་ཆེན་པོ་ཅིག་ཡོང་གི་ཡོད་རེད་བསམ་གྱི་འདུག་ང་རང་གིས་ད་དང་པོ་དམངས་གཙོ་ལབ་དེ་དང་པོ་ག་འདྲ་ཞིག་མཐོང་གི་ཡོད་ལབ་ན་ཡ། དང་པོ་དམངས་གཙོ་ལབ་ན་ད་མི་ཚང་མ་ལ་ཐོབ་ཐང་གཅིག་པ་ཡོད་རྒྱུ་འགྲོ། ད་ཨ་ནི་ག་རེ་ཚང་མ་ད་ང་ཚོ་སྒང་ལ་རྒན་བདག་འགྲོ། ད་འཛིན་གྲྭ་རོལ་ཆ་བཞག་ན་རྒན་བདག་འགྲོ་གདམ་གྱི་ར། ཨ་ནི་སློབ་གྲྭ་རོལ་ཆ་བཞག་ན་ཨ་ནི་ད་སློབ་གྲྭ་རྒན་བདག་འགྲོ། ད་ཨ་ནི་ད་སྤྱི་ཚོགས་གཅིག་ལ་ཆ་བཞག་ན་སྤྱི་ཚོགས་ག་ཅིག་ད་སྒང་ལ་སྲིད་སྐྱོང་འགྲོ་ལབ་ར། ཨ་འགྲོ་གདམ་དུས་ཙམ་པ་ལ་ཚང་མ་གིས་ད་འོས་ཤོག་བླུགས་ནས་བྱེད་ད། ད་འོ་དེ་ཚོ་ལ་དམངས་གཙོ་ལབ་ད་ལབ་ཡོད་ད་ར། ཨ་ནི་ཕྱོགས་གཅིག་ནས་ལྟ་ན་མི་འདོད། ཨ་ནི་ང་ཚོའི་མི་མང་ཆེ་ད་ག་རེ་དམངས་འདི་གིས་ད་ཡ་ག་རེ་སྒང་ད་གདམ་གྱི་རེད། ད་སྒང་ཡ་དེ་འགན་འཛིན་འགན་འཁྱེར་མཁན་བྱོས་ར། ཨ་ནི་ཡིན་ནའི་ཡ་ད་ག་ལབ་རེད། ང་ཚོ་མི་མེ་ཇོ་རི་ཊི་ལབ་དགོས་ར། འོ་དེ་ཚོ་ཡི་བདམས་པ་ཡིན་ནའི་ད་མི་མང་ཉུང་བ་བྱོས་ར། ད་མི་ནི་མ་བྱོས་ར། འོ་དེ་ཚོ་གི་ག་རེ་དེ་ད་ཁོང་ཚོ་ཡི་ད་འོས་ཤོག་མི་གཞན་པ་ཅིག་བླུགས་ར་ར། ཨ་ནི་ཁོང་ཚོ་ལ་ཡ་ད་ཐོབ་ཐང་གཅིག་པ་འགྲོ་ར་ཡིན་མིན་ད་ར། ད་ག་ལབ་རེད། ད་མང་ཆེ་ལ་མང་ཆེ་ཡི་ད་རྒན་བདག་འདི་བདམས་མིན་ན་ཨ་ནི་གཞན་པ་དེ་ཚོ་མ་བདམས་རྒྱུ་འདི་རྒན་བདག་འདི་མ་བདམས་རྒྱུ་བྱོས་ར། ཁོང་ཚོ་ཡ་འདི་མ་ར་ཙམ་ཨ་ནི་ཐོབ་ཐང་གཅིག་པ་འགྲོ་མེད་རྒྱུ་འགྲོ་མཐོང་གི་འདུག་དེ། ད་སྔོན་མ་1960དེ་བ་ལ་ད་ང་ཚོ་གོང་ས་མཆོག་གིས་ཐོག་མ་དུ་སྤྱི་འཐུས་འགྲོ་དང་འདྲ་བསྐོས་དུས་ཙམ་པ་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ག་ལོར་འདི་གང་ངོས་ལེན་བྱེད་མ་ཐུབ་པའི་འགྲོ་དང་མི་ད་མི་རབས་རྒན་པ་ཚོས་ད་ག་ལོར་འདི་འདྲའི་གང་ལ་ད་ག་ལོར་འདི་འདྲའི་གནང་ཕྱོགས་ལ་དགག་པ་རྒྱག་ཡ་འགྲོ་འགྲོ་བྱུང་བ་རེད་ཡ། ད་དང་ལེན་བྱས་ཏེ་ཁག་པོ་བྱུང་བ་རེད། ད་ཡིན་ན་ཡང་ད་འདི་གོང་ས་མཆོག་གིས་ཨུ་ཚུགས་རྒྱབ་ནས་མར་སྤྲད་བཞག་དུས་ཙམ་པ་ད་ང་ཚོ་ད་ད་ལྟ་དུས་ཚོད་ལ་འདུག་ལྟ་དུས་ཙམ་པ་ད་ག་ལོར་ད་ང་ཚོ་མི་རྒན་པ་རེད་གཞོན་པ་རེད་ཚང་མས་ད་ག་ལོར་ད་ལྟ་དམངས་གཙོ་འདི་མར་སྤྲད་རྗེས་ད་གོང་ས་མཆོག་གིས་ཕུགས་རྒྱང་རིང་པོ་གཅིག་ལ་བསམ་བློ་བཏང་ཤེས་ལས་ཅོ། འོ་དེ་ད་ལྟ་གཞི་ནས་ཧ་གོ་དུས་ཙམ་པ་ད་ང་ཚོ་ཁ་ལོ་ན་ཡོད། ད་ད་ལྟ་དུས་ཚོད་ལ་ང་ཚོ་ད་མི་མང་ག་ཅིག་བསམ་བློ་བཏང་སྟངས་དང་སྔས་མ་བྱས་ན་ད་འགྱུར་བ་ཆེན་པོ་ཕྱིན་ཡོད་ར། ད་ད་ལྟ་དུས་ཚོད་ལ་ཡིན་ན་ད་ང་ཚོ་མི་མང་ཚང་མའི་བསམ་བློ་འཁྱེར་སྟངས་ག་འདྲ་ལ་ད་སོ་སོ་ག་ཅིག་ག་རེ་མི་གང་ནས་བཀའ་བཏང་རྒྱུ་གཅིག་པོ་མ་ཡིན་པ་སོ་སོ་འདོད་པ་ག་རེ་ཡོད་ན་དེ་ཕ་ཁ་ལོ་ད་ཤུགས་ཆེན་པོ་ཅང་ལ་བཤད་ཡ་ཅོ་ར། ཞེད་སྣང་འཚེར་སྣང་གང་མེད་པ་གཅིག་ལ་ཕོག་འགྲོ་རེད་གཉིས་ལ་ཕོག་འགྲོ་རེད་དེ་འདྲ་མེད་པ་དེ་འདྲའི་འགྲོ་ཆགས་ས། ད་ང་ཚོ་ད་ང་ཚོ་བསམ་བློ་ག་འདྲ་ཞིག་ད་ང་ཚོ་དམངས་གཙོ་ད་ལྟ་ཡོད་དུས་ཙམ་པ་ད་བསམ་བློ་ག་འདྲའི་འགྲོ་ཞིག་འཁྱེར་དགོས་རེད་བསམ་གྱི་འདུག་ལབ་ན་ད་ག་ལོར་ཚང་མ་དེ་གུ་ཡངས་པོ་འགྲོ། ད་སོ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 ས་གང་ནས་བཀའ་བཏང་བ་གཅིག་པོ་མ་ཡིན་པ་སོ་སོས་ཡ་དེ་ཡ་བསམ་ཚུལ་ག་རེ་ཡིན་ན་ལབ་ཡ་ཡོད་རྒྱུ་འགྲོ་དེ་འདྲ་འགྲོ་ཞིག་ཐོག་ལ་ཡིན། ད་ང་རང་གིས་ལྟ་ཚུལ་བྱས་པ་ཡིན་ན་ད་ལྟ་བསམ་བློ་བཏང་སྟངས་མང་ཚོགས་ཀྱི་ད་ལྟ་གྲུབ་ཡོད་མཁན་གྱི་མི་གི་བསམ་བློ་བཏང་སྟངས་དེ་ག་འདྲ་ཞིག་དགོས་ཀྱི་རེད་ཞུས་པ་ཡིན་ན་ར། ཨ་ནི་དང་པོ་དེ་ཨ་ནི་མང་གཙོ་དེ་ཨ་ནི་ཐོབ་ཐང་ཅིག་ཡིན་པ་རེད་བ། དེ་ཡང་ཨ་ནི་སོ་སོ་གི་སྒེར་ཡིན་ནའི་རེད། ཨ་ནི་གཞུང་ཡིན་ནའི་རེད། ཚང་མ་ལ་ཡ་ཅིག་ཕན་ཐོགས་ཡོད་མཁན། ཨ་ནི་སྤྱི་ཚོགས་ཡར་རྒྱས་འགྲོ་ཡ་ཡིན་ནའི་རེད། ཚང་མ་ལ་འདི་གི་མ་འོངས་པ་ལ་ཡ་ཅིག་ཕན་ཐོགས་ཡ་ཅིག་ཡོད་པ་དེ་ཨ་ནི་དང་པོ་ཧ་གོ་གི་རེད་བསམ་འདུག་ར། འོ་དེ་འདྲ་ཅིག་བསམ་བློ་བཏང་པའི་ཐོག་ནས་ཨ་ནི་མང་གཙོ་གི་ལམ་ལུགས་འདི་ལ་ཡ་ཨ་ནི་སོ་སོ་གི་རྒྱབ་སྐྱོར་ག་འདྲས་གནང་འདུག་འདི་རྒྱབ་སྐྱོར་གནང་ཡ་ལ་ག་རེ་དགོས་ཀྱི་ལབ་ན། ཨ་ནི་མང་གཙོ་ཁོ་རང་ཁོ་རང་ལ་ཡང་ལྟ་གྲུབ་ཅིག་དང་ཨ་ནི་མང་གཙོ་ལ་འགྲོ་སྟངས་ཅིག་ཡོད་རེད་བ། འོ་འདི་གི་ཐོག་ལ་ཡང་སློབ་སྦྱོང་དང་ཨ་ནི་རྒྱུན་དུ་ནས་ཨ་ནི་འདི་ལ་ཡང་དོ་སྣང་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་འདི་མ་ཡིན་པ་བྱས་བྱས་ཨ་ནི་ང་ཚོ་གི་ཅིག་ག་ལབ་དགོས་རེད་ད། ད་གིན་གོང་དུ་གསུངས་པ་ནང་བཞིན་རེད་དེ། སྔོན་གྱི་ད་བསམ་བློ་འདི་རང་རྒྱུད་ལ་འཇགས་བྱས་ཨ་ནི་ཁ་ནས་ད་ང་ཚོ་ད་ལྟ་མང་གཙོ་ཡིན་ཟེར་བ། ཨ་ནི་ང་ཚོ་མང་གཙོ་རྒྱལ་ཁབ་ཡིན་ཟེར་བཤད་པ་ཙམ་གྱིས་འགྲིག་འགྲོ་ཡ་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ད་མང་གཙོ་རག་པ་ལ་བརྟེན་ནས་ཨ་ནི་མང་གཙོ་ལོངས་སུ་སྤྱོད་མཁན་གྱི་ཨ་ནི་མི་མང་དེ་ལ་ཡང་ཨ་ནི་མང་གཙོ་གོ་རྟོགས་དགོས་ཡ་དང་ཨ་ནི་མང་གཙོ་གི་ལྟ་གྲུབ་དེ་ལ་ཡང་རྒྱུས་ལོན་དགོས་ཡ། ཨ་ནི་དེ་ལ་དཔག་པའི་གི་ཨ་ནི་སྤྱི་ཚོགས་བདེ་འཇགས་རེད། ཨ་ནི་རང་ཉིད་ཀྱི་ཐོབ་ཐང་། ཨ་ནི་ད་རྒྱལ་ཁབ་སྤྱིའི་གི་ཐོབ་ཐང་། ད་ཅིག་ཆེ་ས་ནས་ཆ་བཞག་ན་ཨ་ནི་འཛམ་བུ་གླིང་གི་ཨ་ནི་ད་ཁོར་ཡུག་གི་གནས་སྟངས་རེད། ཨ་ནི་ད་དེ་རིང་ཁ་སང་གི་ཨ་ནི་དམག་འཁྲུག་རེད། ད་འདི་ཚོ་ཚང་མ་ལོ་ཨ་ནི་དམངས་གཙོ་མེད་པ་ལ་བརྟེན་ནས་ཨ་ནི་གཅིག་སྡུད་རིང་ལུགས་ཀྱི་བསམ་བློ་ཡོད་མཁན་དང་ཨ་ནི་དབང་འཛིན་རིང་ལུགས་ཀྱི་བསམ་བློ་ཡོད་མཁན་དེ་ཚོ་གིས་གཏོར་བཤིག་བཏང་ཡོང་གི་ཡོད་པ་དུས་ཙམ་པ་ལ་དེ་ཚོ་ཚང་མ་ལོ་ལ་ཡ་ཨ་ནི་བསམ་བློ་བཏང་བྱས་ནས་ཨ་ནི་ང་ཚོ་ད་མང་གཙོ་གི་རྒྱལ་ཁབ་ཅིག་ཡིན་པའི་ཆ་ནས་དང་ཨ་ནི་མང་གཙོ་ལོངས་སུ་སྤྱོད་མཁན་མི་ཅིག་ཡིན་པའི་ཆ་ནས་ཨ་ནི་འདི་ཚོ་ལ་ཡ་ཁ་གཏད་བཅག་ཡ་དང་ཨ་ནི་འདི་ཚོ་ལ་ཡ་གདོང་གཏད་ཡ། དེ་ཡང་ཨ་ནི་ཞི་བའི་གི་ཐོག་ནས་ཨ་ནི་མང་གཙོ་རིང་ལུགས་བེད་སྤྱོད་བྱེད་པའི་ཐོག་ནས་ཨ་ནི་མང་གཙོ་གི་ལྟ་གྲུབ་འཁྱེར་བའི་ཐོག་ནས་ཨ་ནི་འདི་ཚོ་ལ་ཡ་གདོང་ལེན་བྱེད་ཐུབ་མཁན་འདི་འདྲ་ཅིག་གི་བསམ་བློ་ཅིག་འཁྱེར་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག་ད་མང་གཙོ་གི་བསམ་བློ་ཡིན་ན། དང་པོ་ད་ང་ཚོའི་དམངས་གཙོའི་ནང་ལོགས་ལ་མིའི་བསམ་བློ་འཁྱེར་སྟངས་འདི་ག་འདྲ་ལབ་ར། ཨ་ནི་ད་མི་ཡ་བསམ་བློ་དང་ད་ལྟ་བ་འདི་ག་འདྲ་ར་སྐོར་ལབ་ན་ཡ། གང་ལ་ད་སོ་སོ་ལ་འགན་ཅིག་བབས་ཚར་དུས་ཙམ་པ་ལ་ད་ཡ། ཨ་ནི་མི་མང་བར་དུ་ལ་དབྱེ་བ་མ་ཕྱེ་རོ་ཆ་ས། ཨ་ནི་སོ་སོ་ཅིག་ད་མི་གཅིག་ལ་འཆམ་པ་ཡོད་ཆོག་བསམ་ནས་ཨ་ནི་ཡང་ན་ནང་མི་འགྲོ་ཡིན་བསམ་ནས་ཁོང་ཚོ་ལ་ཡ་དམིགས་བསལ་བཏང་ང་འགྲོ་ད་ཨེ་འགྲོ་བྱས་ན་ཨ་ནི་ཡོང་གི་མ་རེད་ལབ་ཡིན་ད་ར། ཨ་ནི་ན་ད་གང་ལ་སོ་སོ་ཡ་འགན་ལེན་དུས་ཙམ་པ་ལ་ཨ་ནི་སོ་སོ་ཅིག་སྤུན་ཀྱག་ཡིན་ནའི་རེད། སོ་སོ་ཅིག་ཡ་ག་རེ་གྲོགས་པོ་ཡིན་ནའི་གྲོགས་པོ་བརྩེ་བ་ཚ་ཤོས་ག་རེ་ཡིན་ནའི་ཡ་དབྱེ་བ་ཕྱེ་ད་ཚང་མ་གཅིག་པ་ཆགས། སོ་སོ་ཅིག་དགྲ་ཡིན་ནའི་ད་ཚང་མ་གཅིག་པ་རེད་ད་ར། ཨ་ནི་འོ་དེ་གལ་སྲིད་གང་ལ་ད་མི་གཅིག་གི་ཁྱོད་བར་ལ་ཡ་དབྱེ་བ་ཕྱེ་ངེས་རོ་ཆགས་ན་མི་འདོད། ཨ་ནི་ཡ་འདི་ལ་དམངས་གཙོ་ལབ་ན་ད་གང་ལ་སོ་སོ་འགན་འདི་ཡ་ཨ་ནི་ཏག་ཏག་འཁྱེར་མེད་ཡ་འགྲོ་རེད། ད་ག་ཡིན་ན་ཨ་ནི་བར་ལ་མི་བར་དབྱེ་བ་ཕྱེ་གི་རོ་ཆགས་ཡི་ར་ར། ཨ་ནི་ང་ཧ་ལས་ན། དང་ཤོས་ངེད་ལ་ང་ཚོ་དམངས་གཙོ་ལི་ར་ཌེ་མོ་ཀི་རེ་སི་ལི་ར། འོན་ཏེ་ག་ལབ་ལབ་ན་ང་ཚོ་མི་མང་ལ་ཆ་བཞག་ན་འོས་འདེམས་བྱས་ཡོད་རྒྱུ་ལབ་ར། ད་ཝོ་ཊི་བྱས་ཡོད་རྒྱུ། འོ་དེ་ཁོ་རང་ང་ཚོ་ཧ་རེ་འོས་འདེམས་བྱས་ཡོད་ཙམ་གྱིས་ང་ཚོ་ཡི་རང་དབང་ཆགས་ས་རང་དབང་ཆགས་ད། གོ་སྒྲིག་ག་འདྲ་ལས་མ་ལས་ལས་དེ་ང་ཚོ་མང་ཉུང་ལ་བལྟས་ར་ག་ལབ་ར་འོས་མང་ཉུང་ལ་བལྟས་ར་ར། བྱས་ཙང་མི་མང་ང་ཅིག་ཀུན་སློང་དེ་ག་འདྲ་རོ་ཞིག་དགོས་ལབ་ན། གི་དབུ་ཁྲིད་སུ་ལེན་སོ་སོ་མ་དགའ་ཡ་ལེ་སྲིད། སོ་སོ་དགའ་ཉེ་ཅིག་ལེ་སྲིད། ཕྱོགས་གང་ཡིན་ནའི་ང་ཚོ་དེ་ལ་ཨེག་སེབ་ལི་ར་འདོད་པ་བྱེད་དགོས་ཅིག་ཆགས་བསྡད་ཡོད་རེད། འོན་ཏེ་ད་མི་མང་དེ་ཚོ་ཀུན་སློང་དེ་འདྲ་ཞིག་འཁྱེར་དགོས་རེད་བསམ་གྱི་འདུག་ང་ཚོ་ཝོཊ་བླུག་ཡ་ཡོད་ཡ་ཙམ་གྱིས་ང་ཚོ་ལ་རང་དབང་རག་ཚར། ང་ཚོ་དམངས་གཙོ་ཆགས་ཚར་བསམ་ཡ་འོ་དེ་བསམ་གྱི་འདུག་ལེ། ང་ཚོ་དང་ཤོས་མི་ཚང་མ་ཡི་ད་ཡ་དམངས་གཙོ་ལབ་ན་ཡིན་རྒྱུ་ད་ཨེ་འདི་རོ་སྟི་ར། ད་ང་ཚོ་ཡ་ག་ལབ་རེད། ཚང་མ་གི་མི་ཚང་མ་ལ་ཐོབ་ཐང་གཅིག་པ་འགྲོ་ད་ཨེ་འགྲོ་ལབ་འོ་ར་ར་མིན་ད། ཨ་ནི་ཡིན་ནའི་ཡ་ང་ཚོ་ད་ང་ཚོའི་གི་ད་འོས་ཤོག་འགྲོ་ཅིག་བླུག་དུས་ཙམ་པ་ལ་ཡ་ཨ་ནི་མི་མེ་ཇོ་རི་ཊི་འདི་གི་ཡ་ག་ལབ་རེད། འདི་ད་འོ་འདི་ག་ཅིག་ཁོང་ཚོ་ག་ཅིག་འདི་ད་སྒང་ལ་དམ་སྒང་ལ་ཁྱི་ར། ད་རྒན་བདག་ཡིན་ནའི་རེད། སྲིད་འཛིན་ཡིན་ནའི་ག་རེ་ཡིན་ནའི་ཁྱི་ར། ཡིན་ནའི་ད་འདི་ནང་ལོགས་ལ་མི་ཡ་ཉུང་ཤས་བྱོས་ར། མའི་ནོ་རི་ཊི་བྱོས་མ་རེད། འོ་འདི་ལ་ཐོབ་ཐང་གཅིག་པ་ར་ཡི་མིན་ད་ར། ཨ་ནི་འོ་འདི་སྐོར་ལ་ང་ཏིས་ཡ་ད་ག་རེ་གཅིག་པ་ཐོབ་ཐང་མེད་རྒྱུ་རོ་མཐོང་གི་འདུག་འོ་འདི་ཞང་ཡིན་ལ་ཡིན་རུས། ད་སྣ་མང་མཉམ་གནས་ཐུབ་ཡ་ལ་ར་དང་པོ་འདི་ལ་གཞུང་ལ་ཡ་ཅིག་བརྩི་འཇོག་བྱེད་ཡ་དེ་གལ་ཆེན་པོ་མཐོང་འདུག་ར། ཨ་ནི་གཞུང་ལ་ཡ་དེ་ཡོད་པའི་ཐོག་ནས་ཨ་ནི་གཞུང་འདི་གི་ཁྱབ་ཁོངས་འོག་ལ་ཨ་ནི་སོ་སོ་འདུས་ཡོད་པ་ཅིག་བརྩི་ཤེས་དགོས་ཀྱི་རེད་བསམ་གྱི་འདུག་འདི་བརྩི་ཤེས་པ་ཡིན་ན་ཨ་ནི་གཞུང་འདི་ལ་ཡ་ཨ་ནི་གལ་འགངས་ཆེན་པོ་ཡིན་པ་དང་། ཨ་ནི་གཞུང་འདི་གིས་ཨ་ནི་ང་ཚོ་མཉམ་གནས་བྱེད་ཐུབ་ཀྱི་ཡོད་པ་ད་དེ་འདྲས་ཀྱི་ལྟ་ཚུལ་ཅིག་སླེབས་པ་ཡིན་ན། ཨ་ནི་འདི་གི་ཤུགས་རྐྱེན་འོག་ནས་ཨ་ནི་ད་རྒྱལ་ཁབ་ཟེར་ནས་འདྲ་ད་གཞུང་འདི་ལ་ཡ་ཤ་ཞེན་ཅིག་སླེབས་ཀྱི་རེད་བ། འདི་སླེབས་པ་ཡིན་ན་ཨ་ནི་ཁོ་ད་མི་སྒེར་ཅིག་ལ་མཚོན་པ་ཡིན་ན་ཡང་ཨ་ནི་ལྷག་བསམ་དང་ཤ་ཞེན་ལ་ཡ་འདི་སླེབས་ཡོང་གི་རེད་བསམ་གྱི་འདུག་འདི་ད་མི་སྤྱི་ཚོགས་ནང་ལ་ད་གལ་ཆེ་ཤོས་དེ་ག་རེ་ཆགས་ཡོད་ལབ་ན། མི་གཅིག་ལ་ཡ་ད་སྤྱི་ཚོགས་ལ་བཅངས་པའི་ལྷག་བསམ་དང་སེམས་ཤུགས་དེ་དགོས་ཀྱི་ཡོད་རེད་བ། འདི་ཡོད་ན་ཨ་ནི་མཉམ་གནས་ཐུབ་ཀྱི་ཡོད་རེད། ཨ་ནི་འདི་ཡོད་པས་ཨ་ནི་རྒྱལ་ཁབ་དེ་ཡང་གཅིག་སྒྲིལ་ཐུབ་ཀྱི་ཡོད་རེད། ཨ་ནི་མང་གཙོ་ཡང་ཕལ་ཆེར་མི་དེ་གིས་ཨ་ནི་མང་གཙོ་ལོངས་སུ་སྤྱད་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་སྤྱིར་བཏང་ནས་ལྟ་བ་མ་མཐུན་པ་དེ་ངའི་བསམ་བློ་ལ་ག་ལབ་དགོས་རེད། ད་སོ་སོ་སོ་རང་ལུགས་ཡོད་རེད་བ། ཨ་ནི་རྩོད་པ་རྩོད་ཡ་དང་སོགས་པ་ག་ལབ་དགོས་རེད། ད་སོ་སོ་གི་བཀའ་མོལ་གནང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་གཙོ་བོ་ག་ལབ་དགོས་རེད། ཌིས་ཀ་ཤན་འདྲ་ཡོད་ར། སྔོན་མ་ཨ་རི་གི་པྲོ་ཕེ་སར་བོབ་ཐར་མན་གྱིས་གཅིག་གསུངས་ཡོད་རེད། Wisdom is the tolerance of cognitive dissonance ལབ་ཀྱི་འདུག་དེ་ལབ་ན་གཙོ་བོ་ད་སོ་སོ་གི་ལྟ་བ་ཡོད་པ་གཞི་བཞག་བྱས། ཨ་ནི་མི་གཞན་དག་གི་རང་ལུགས་མཉམ་དུ་རྩོད་པ་རྩོད་ར། སོ་སོ་གི་རང་ལུགས་དེ་མ་ཤོར་བ་བྱས། ཨ་ནི་ག་ལབ་དགོས་རེད། དགག་བྱ་སྤོང་གསུམ་ལབ་ཀྱི་འདུག་འོ་དེའི་སྒོ་ནས་ཨ་ནི་ག་ལབ་དགོས་རེད། གཙོ་བོ་སོ་སོ་གི་ག་ལབ་དགོས་རེད། ཤེས་ཡོན་དེ་ཡོད་རེད་བ། ཡར་འཕེལ་བཏང་ཡ་ལ་སོགས་པ། ད་ནང་ར་བསམ་ཚུལ་ལས་ར། ཨ་ནི་དེ་ཡོང་གི་ད་མང་མོས་མཉམ་གནས་ལ་འོན་ཏེ་འོང་དུས་ཙམ་པ་ལ་ད་མི་སོ་སོ་ཡིན་ན་སུ་ཡིན་ན་ཨ་ནི་ད་སོ་སོ་བསམ་ཚུལ་ཤེས་ཀྱི་ར། སོ་སོ་བསམ་ཚུལ་ཤེས་ཀྱི་རེད། ཨ་ནི་མི་ཚང་མ་ཡི་འགྲིག་རྒྱུ་ཅིག་ད་ཡོང་སྲིད་ཀྱི་མ་ར། ཨ་ནི་སོ་སོ་ལ་རང་དབང་དང་ཐོབ་ཐང་དེ་མི་ཚང་མ་ལ་ཡོད་ར། གཅིག་པ་ཡོད་ར། ཨ་ནི་འོན་ཏེ་ཡིན་ཙམ་པ་ལ་ད་མི་ཚང་མ་ལ་ཐོབ་ཐང་དང་རང་དབང་གཅིག་པ་གཅིག་ར་ཡོད་དུས་ཙམ་པ་ལ་ཨ་ནི་ད་ང་ཚོས་ཀྱི་ད་ག་འདྲ་བྱས་ནས་ཐབས་ལམ་དེ་ཨ་ནི་སེལ་ཐབས་བྱེད་དགོས་ལབ་ན། ང་རང་བསམ་ཚུལ་ལ་ཨ་ནི་ཞི་བའི་ངང་ནས་ད་སེལ་ཐབས་བྱས་ཏེ་གལ་ཆེ་བ་མཐོང་གི་འདུག་ད་ང་ཚོ་རྩོད་རྙོག་དེ་འདྲ་མང་པོ་བྱུང་གི་ར། རྒྱལ་ཁབ་བར་ལ་ཡིན་ན་རེད། ད་ཆུང་ཙག་ལ་ཡིན་ན་ད་ང་ཚོ་ནང་ཁུལ་ལ་ཡིན་ན་རེད། ཨ་ནི་ཚོགས་པ་ཆུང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 ་བར་རུ་ཡོང་སྲིད་རེད། ཨ་ནི་ཚོགས་པ་ཆེན་པོ་ད་རྒྱལ་ཁབ་རྒྱལ་ཁབ་བར་རུ་ག་རེ་ཡིན་ན་ཡོང་སྲིད་ར། རྩོད་རྙོག་དེ་ཚོ་ཚང་མ་ཡོང་ང་དེ་ཡ་ད་ང་ཚོ་སེལ་ཐབས་བྱས་ལ་ང་ཚོ་རྒྱལ་བ་རིན་པོ་ཆེ་ཁོང་གིས་གསུངས་བསྡད་ཡོད་རེད་ར། ཨ་ནི་གལ་སྲིད་ཕར་ཚུར་སྐད་ཆ་བཤད་བྱས་ནས་གྲོས་མོལ་བྱས་བྱས་ནས་ཨ་ནི་དཀའ་ངལ་འདི་སེལ་ཐབས་བྱས་པ་ཡིན་ན་ཨ་ནི་སེལ་ཐུབ་ཡ་ཡོད་རེད། ངའི་བསམ་བློ་ལ་འདི་ག་ལབ་དགོས་རེད། གཙོ་བོ་ངས་དེ་གི་རེད་བསམ་གྱི་འདུག་ར། དམངས་གཙོ་ཡིན་ན་འདྲ། ཨ་ནི་ག་ལབ་དགོས་རེད། ཀོ་མུ་ནིསི་ཡོད་ར། དམར་ཤོག་ཡིན་ན་འདྲ། ཁོང་ཚོ་དེ་གི་འཚོལ་ཡ་ཆེད་དུ་ཨ་ནི་གཙོ་བོ་དེ་རེད་བསམ་གྱི་འདུག་སོ་སོའི་ལྟ་བ་དེ་མཁྲེགས་པོ། ད་དམར་ཤོག་འདྲ་བོ་ཡིན་ན་ཁོང་ཚོ་དམར་ཤོག་པ་དེ་ཚོ་ལྟ་བ་མཁྲེགས་པོ་རེད་བ། ཨ་ནི་ག་ལབ་དགོས་རེད། སྤྱིར་བཏང་ནས། ཨ་ནི་གཙོ་བོ་ངའི་བསམ་བློ་ལ་དཀའ་ངལ་འདི་ག་ལབ་དགོས་རེད། སེལ་ཆེད་དུ་ཀོམ་པྲོ་མའིཛ་བྱེད་དགོས་རེད་བསམ་གྱི་འདུག་ཡོད་ར། ཕྱོགས་གཉིས་ཀ་ནས་བཀའ་མོལ་ཌ་ཡ་ལོག་གང་མང་མང་བྱས་རེད་བ། ཨ་ནི་གལ་སྲིད་ཕྱོགས་གཉིས་ཀ་ནས་ཌ་ཡ་ལོག་འགྲོ་མ་བྱས་པ་ཡིན་ན་ཨ་ནི་དཀའ་ངལ་འདི་ཁྱོན་ནས་དེ་སེལ་ཐབས་འདི་ཆགས་མི་འདུག་བསམ་གྱི་འདུག་དེ་ང་ཚོ་ག་ལབ་དགོས་རེད། ད་ཊི་བེཊ་དང་ཅའི་ན་ཡོད་ར། Sino-Tibetan issue འདྲ་བོ་ཡིན་ན། དེ་ང་ཚོ་ཕྱོགས་ནས་ད་ངོ་མ་ནས་ཡོད་ར། ཨོ་པན་ར། ད་ང་ཚོ་གྲ་སྒྲིག་ཡོད་ར། ད་ང་ཚོ་ད་ཌ་ཡ་ལོག་བྱེད་དགོས་འདུག་ད་དེ་གསུངས་བསྡད་ཡོད་ར། ཡིན་ནའི་ཕ་ཕྱོགས་ས་ནས་རྦད་ཡ་མེད་བཏང་བྱས་ར། ཨ་ནི་ཁོང་ཚོ་གི་ག་ལབ་དགོས་རེད། ད་རྒྱ་མི་ཕྱོགས་ནས་ཡིན་ན་ཁོང་ཚོ་གི་ད་འདི་ཡོད་མ་ར། ཁོང་ཚོ་ལ་ག་ལབ་དགོས་རེད། ག་རེ་ཞུ་དགོས་རེད། ད་མོ་ར་ལི་ཊི་ལབ་དགོས་རེད། ག་ལབ་དགོས་རེད། ཁོང་ཚོ་ལ་བདེན་པ་ཡོད་མ་ར། ང་ཚོ་དེ་འདྲ་ཅིག་དམངས་གཙོའི་རྒྱལ་ཁབ་འདྲ་བོ་ཅིག་ནང་ལོགས་ལ་ཨ་ནི་རྩོད་རྙོག་འདྲ་བོ་བྱུང་ཨེ་འདྲ་སྲིད་ར། དཔེ་རུ་བཞག་པ་ཡིན་ན་ར། ང་ཚོ་ད་བོད་དེ་ཆ་བཞག་པ་ཡིན་ན་ར། དྲང་པོ་བཤད་ན་ལོ་རྒྱུས་ཀྱི་ཐོག་ནས་ཡང་སྐད་ཆ་རོ་བཤད་ཡིན་ན་ར། དྲང་པོ་བཤད་ན་ང་ཚོ་བོད་དེ་རང་བཙན་གཙང་མ་གཙང་རྐྱང་རེད་ར། དེ་ཚང་མ་ཨ་ནི་ག་ལབ་དགོས་རེད། ད་ཅིག་བདེན་པ་མ་རེད་ལབ་ཡ་དེ་འདྲས་ཡོད་མ་རེད་ར། ག་ཅི་ལབ་ན་ལོ་རྒྱུས་ནང་ལོགས་ལ་གསལ་བསྡད་ཡོད་རེད། བོད་དེ་རང་བཙན་གཙང་མའི་རྒྱལ་ཁབ་རེད། ཨ་ནི་འདི་ལ་དབུ་ཁྲིད་ཡོད་རེད། ད་ག་རང་རྒྱལ་དར་དང་དངུལ་དང་དེ་ཚོ་ཚང་མ་ལོ་རྒྱུས་ཐོག་ནས་བཤད་ཡིན་ན་དྲང་པོ་བཤད་ན་ང་ཚོ་བོད་དེ་རང་བཙན་གཙང་མ་གཙང་རྐྱང་རེད་ར། ཡིན་ནའི་ང་ཚོ་བོད་དེ་ད་དུང་ག་རེ་བྱེད་དགོས་ལབ་ན་རང་བཙན་གཙང་མ་གཙང་རྐྱང་ཡིན་པའི་གང་ཞིག་ལ་ཨ་ནི་ད་ག་ལབ་དགོས་རེད། ད་དུང་ང་ཚོ་ཨ་ནི་བཙན་བྱོལ་ལ་གྱར། ཨ་ནི་སྐྱབས་མགོན་རིན་པོ་ཆེ་ཡི་ཨ་ནི་ཐུགས་རྗེ་བཀའ་དྲིན་འོག་ལ་ད་ལྟ་ང་ཚོ་གནས་སྟངས་ལ་གཟིགས་ནས་ད་གནས་སྟངས་ལ་བལྟས་བྱས་ང་ཚོ་དབུ་མའི་ལམ་ལ་འགྲོ་ར། དྲང་པོ་བཤད་པ་ཡིན་ན་ང་ཚོ་དབུ་མའི་ལམ་འདི་ལ་འགྲོ་དགོས་ཡོད་མ། ག་ཅི་ང་ཚོ་རང་བཙན་གཙང་མ་གཙང་རྐྱང་རེད་ར། ཡིན་ནའི་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་ཐུགས་རྒྱ་ཆེན་པོ་ངང་ནས་གཟིགས་ནས་ཕར་ཕྱོགས་ཀྱི་དགྲ་བོ་གི་གནས་སྟངས་ལ་བལྟས་ན་ང་ཚོ་གི་ད་དུང་རང་བཙན་བརྩད་ན་ཨུ་ཚུགས་རྒྱག་ན་ཨ་ནི་ཡོང་གི་འདུག་ཡས་བསམ་བློ་བཏང་ཡ་ཅིག་ཡོད་ར། དེ་འདྲས་ཡོང་གི་མེད་པ་ཧ་གོ་བ་ར། ག་ལབ་དགོས་རེད། སོ་སོ་བསམ་ཚུལ་མ་མཐུན་པ་རེད་ལབ་ར། ཨ་ནི་མ་ག་རེ་ཡ་མེད་བཏང་བཞག་ཡ་ཅིག་ར། དེ་འདྲས་མ་ཡིན་པ་བྱས། ཨ་ནི་ད་སོ་སོ་བསམ་ཚུལ་མ་མཐུན་པ་ཅིག་ར། མ་མཐུན་པ་དེ་ག་འདྲས་མ་མཐུན་པ་རེད་ཤག་ཨ་ནི་ཁོང་ཚོ་གི་བསམ་ཚུལ་དེ་ཉན་ར། ཨ་ནི་ཁོང་ཚོ་དེ་ལ་གནད་འགག་ག་རེ་འདུག་འདི་ལྟ་ན་ཨ་ནི་ག་ལབ་དགོས་རེད་ད། དེ་བསམ་ཚུལ་མ་མཐུན་པ་གཉིས་དེ་ཡོད་ཞི་གནས་ཐུབ་ཀྱི་རེད་གསུང་གི་འདུག་ཡོད། ཨ་ནི་གཅིག་ད་ག་ལབ་དགོས་རེད། གཅིག་དེ་འདྲ་རེད་ཤག་ད། གཞན་དག་གཅིག་ང་ཚོ་ད་ཅིག་དེ་བྱས་ཡ་ཅིག་ར། གཞན་སོ་སོ་ལ་ད་ག་རེ་འདོད་པ་ཡོད་ན་དེ་སོ་སོ་བསམ་ཚུལ་དེ་མར་བཤད་ཡ་ཡོད་པ་ནང་བཞིན་གཞན་དག་དེ་ལ་བསམ་ཚུལ་དེ་འདྲ་བཤད་ཡ་ཞིག་ཐོབ་ཐང་ཅིག་ཡོད་རེད་བསམ་ཡ་ཅིག་ར། འོ་དེ་བསམ་ཡ་ཅིག་ར། ག་དུས་ན་འོ་དེ་གལ་ཆེན་པོ་རེད་ཤག་བསམ་གི་འདུག་ཨ་ནི་ངའི་བསམ་བློ་ལ་ལྟ་བ་མི་འདྲ་བ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ར། མང་གཙོ་སྤྱི་བཏང་ནས་མང་གཙོའི་སྤྱི་ཚོགས་ནང་ལ་བསྡད་ན། ག་ཅང་འདི་གི་མང་གཙོ་དེ་ཤུགས་ཆེ་རུ་བཏང་ཡ་གི་ཨ་ནི་ག་ལབ་དགོས་རེད། དེ་ཆགས་ཀྱི་འདུག་བསམ་གྱི་འདུག་ག་ལབ་དགོས་རེད། ཁོ་སྙིང་པོ་དེ་ཡོད་ར། མང་གཙོ་གི་ག་ལབ་དགོས་རེད། ད་ཨིན་ཇི་གི་heart་འགྲོ་ཡོད་ར། So ད་different different views་དེ་རེད་བསམ་གྱི་འདུག་ད་ང་རང་གི་ཞན་ཆ་འདྲ་བོ་གཙོ་བོ་དེ་ཨ་ནི་མི་མང་ལ་གོ་རྟོགས་མེད་པ་དེ་ཞན་ཆ་ཆེ་ཤོས་ཅིག་མཐོང་གི་འདུག་ར། ད་འདི་ཡི་གོ་རྟོགས་སླེབས་ཡ་ལ་ཨ་ནི་ད་ད་ལྟ་གཞུང་གི་ད་སྒྲིག་འཛུགས་ཡོད་རེད་བ། མང་གཙོ་ལ་ཡ་ཅིག་གོ་རྟོགས་སྤེལ་ཡ་རེད། ཨ་ནི་ད་གཞུང་གི་སྒྲིག་འཛུགས་ཡོད་རེད་ལ། ཨ་ནི་སྒེར་གྱི་སྒྲིག་འཛུགས་དེ་འདྲ་ཡང་ཡོད་ཀྱི་རེད་བ། དེ་ཚོ་གི་ངོས་ནས་ཨ་ནི་མང་གཙོ་ལ་ཡ་དངོས་གནས་ཀྱི་ད་མང་གཙོ་ཟེར་ན་ག་འདྲ་ཅིག་རེད་ཟེར་ན། ད་གོ་རྟོགས་སྤེལ་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ར། གང་ཡིན་ཟེར་ན་འདི་འདྲས་ཀྱི་གོ་རྟོགས་སྤེལ་མཁན་ཅིག་མེད་པ་ཡིན་ན། ཨ་ནི་ང་ཚོ་གི་མང་གཙོ་གི་ད་ལྟ་ཞན་ཆ་དེ་མུ་མཐུད་ནས་ལྷག་བསྡད་ཀྱི་རེད་བ། འདི་ལྷག་བསྡད་པ་ཡིན་ན། ཨ་ནི་ད་གཞུང་དང་སྒྲིག་འཛུགས་ཀྱི་ལས་དོན་ད་མང་གཙོ་དང་མཐུན་པའི་གི་ལས་དོན་ཡག་པོ་ཅིག་བསྒྲུབས་པ་ཡིན་ན་ཡང་། འདི་ལ་ཡ་ད་མི་མང་ངོས་ནས་ཨ་ནི་འདིའི་གོ་རྟོགས་འདི་གསལ་པོ་ཅིག་མེད་ཙང་། ཨ་ནི་འདི་ལ་ཡ་སྐྱོན་བརྗོད་དང་ད་ཅིག་འདི་ལ་ཡ་ཟུར་ཟ་དང་ད་དེ་མང་ཚོགས་ནང་ནས་ཅིག་འཆད་རྒྱུ་མེད་པ་ཅིག་སླེབས་བསྡད་ཀྱི་རེད་བ། དེ་སླེབས་བསྡད་པ་ཡིན་ན་ཨ་ནི་མང་གཙོ་སྲ་བརྟན་ཡོང་ཡ་ལ་དཔེ་ད་གནོད་སྐྱོན་ཆེན་པོ་ཅིག་ཐེབས་ཀྱི་ཡོད་རེད་བ། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ར། ག་རེ་འགྲོ་འདུག་ལབ་ན། ད་མི་གཅིག་ད་ག་ལབ་དགོས་རེད། ཅིག་སྐད་གྲགས་རོ་འགྲོ། ཨ་ནི་མི་གཅིག་ལས་ཀ་ཡག་པོ་རོ་བྱས་པ་ཡིན་ན་ར། ཨ་ནི་འདི་ལ་དྲང་པོ་བཤད་ན་རྒྱབ་སྐྱོར་བྱེད་མཁན་འདི་དཔེ་མི་སྲིད་དཀོན་པོ་འདུག་ར། སྤྱི་ཚོགས་ཡིན་ནའི་རེད། སློབ་གྲྭ་ཡིན་ནའི་རེད། ཚོགས་པ་ག་པར་ཡིན་ནའི་ར། གལ་སྲིད་མི་གཅིག་གིས་ལས་ཀ་ཡག་རོ་བྱས་ན་ར། ཨ་ནི་འདི་ལ་ཅིག་སེམས་གསོ་བཏང་ཡས་ཚབ་ལ་མར་དམའ་འབེབས་བཏང་ཡས་ཞིག་འདུག་འོ་དེ་བོད་པའི་སྤྱི་ཚོགས་ནང་དཔེ་མང་པོ་མཐོང་གི་འདུག་ར། ཨ་ནི་དེ་ཚོ་ཚང་མ་ཨ་ནི་ང་རང་གིས་ག་རེ་ཡི་ཐོག་ནས་སླེབས་ཡོད་རེད་བསམ་གི་འདུག་ལབ་ན་ར། དམངས་གཙོ་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་ཁ་ལ་འཁྱེར་བྱས་ར། Democracy and Human Rights ཡོད་ར། འོ་དེ་ཚོ་ཁ་ལ་འཁྱེར་བྱས་ཨ་ནི་ད་སྨྲ་བརྗོད་རང་དབང་རེད་ལབ་ཡོད་ར། ཨ་ནི་མི་ཁ་ཤས་ཀྱིས་སྨྲ་བརྗོད་རང་དབང་རེད་ལབ་ནས་ཁ་ལ་འཁྱེར། ཨ་ནི་མི་ག་རེ་ག་རེ་བྱེད་རྒྱུ་ཚང་མ་ལ་ཨ་ནི་སྤྱི་ཚོགས་དྲ་ལམ་བརྒྱུད་ནས་ཨ་ནི་འཕྱ་སྨོད་བྱས། ཨ་ནི་དེ་ཚོ་ལ་སྐྱོན་བརྗོད་བྱས། མི་ཡག་བྱས་ནས་ཨེ་འདྲ་རེད་ཤག་ཨ་ནི་སྒང་གི་མཐོ་རིམ་མི་སྣ་དེ་འདྲས་ཡོད་རེད། དེ་ཚོ་གི་སྐད་ཆ་བཤད་རྒྱུ་དེ་ཚོ་གཏུབ་བྱས་ཨེ་འདྲ་བྱས་ནས་ཕར་ཚུར་དྲ་ལམ་ཁག་ལ་མང་པོ་བཏང་གི་འདུག་ར། ཨ་ནི་འདི་ངེད་ཀྱིས་ཨ་ནི་ག་ལབ་དགོས་རེད། ག་འགྲོ་བསམ་གི་འདུག་ལབ་ན། དམངས་གཙོ་ཨ་ནི་བེད་སྤྱོད་ལོག་པ་བཏང་རྒྱུ་ཅིག་ལ་ཨ་ནི་ངོས་འཛིན་རུ་བྱེད་ཡོད་ར། ཨེ་འདྲ་མཐོང་གི་འདུག་ར། དམངས་གཙོ་གི་ཞན་ཆ་འགྲོ་དེ་གཙོ་བོ་འདི་རེད་བསམ་གི་འདུག་ད་ང་ཚོ་འོས་ཤོག་བླུག་དུས་ཙམ་པ་ཡོད། ད་ང་ཚོ་དེ་ང་ཚོ་བོད་པ་སྤྱི་ཚོགས་ལ་ཆ་བཞག་ན་ད་ཚང་མས་ལབ་བསྡད་ཡོད་ར། ཆོལ་ཁ་དེ་འཐེན་འཁྱེར་བྱེད་དུ་ལས་བྱེད་ར། འོ་དེ་ཨེ་འདྲ་བྱས་ཆ་ས་མི་མང་ངོས་ནས་ཨ་ནི་ང་ཁམས་རེད། ང་དབུས་གཙང་རེད་ལབ་དེ་འོས་ཤོག་བླུག་ཡས་ཨེ་འདྲ་བླུག་དུས་ཙམ་པ་ཏན་ཏན་དེ་བྱེད་དགོས་རེད་བསམ་གི་འདུག་ཡ། ཨ་ནི་ད་དུང་ཨ་ནི་དཔེར་ན་སྤྱི་འཐུས་འགྲོ་འོས་ཤོག་བླུག་ར། སྤྱི་འཐུས་ད་ངོ་བོར་ཤེས་མི་འདུག་ང་རང་ཡང་ཉམས་མྱོང་བྱུང་སོང་། སྔོན་དེ་འོས་ཤོག་ག་ཚོད་ཅིག་བླུག་ཡིན། དེ་ཚོ་སྤྱི་འཐུས་ད་འོས་ཤོག་སོ་སོ་ལངས་ཡོད་མེད། སྤྱི་འཐུས་མི་དེ་རྒྱབ་ལྗོངས་དང་གནས་ཚུལ་དང་གལ་པོ་ཆགས་དགོས་མི་འདུག་ཡ། ཨ་ནི་ཨེ་འདྲ་ད་ག་ལོར་ད་ཧ་མ་གོ་དུས་ཙམ་པ་གཅིག་བླུག་ག་ནི་ལེ་ར་ད་གདོང་ལྟར་བླུག་བྱས་བྱས་འགྲོ་ཆགས་ཡོད་འདུག་སོང་། ད་ང་རང་གི་བསམ་ཚུལ་འདྲ་ལབ་ན་ཡ། སྤྱི་ཚོགས་དྲ་རྒྱ་ཡིས་ད་ང་ཚོ་སྤྱི་ཚོགས་ལ་ཤུགས་རྐྱེན་ཐེབས་ཡོད་ར། ད་ཡག་ག་ཐོག་ཕྱོགས་ནས་ཐེབས་རེད། སྡུག་ག་ཐོག་ཕྱོགས་ནས་ཐེབས་རེད་ཡ། ད་ང་ཚོ་ངའི་འདྲ་བསམ་ན་ཡ། ད་ག་ལབ་དགོས་རེད། ད་དེང་སང་ཡ་ད་དེ་སྡུག་ག་སྒང་ལ་ཤུགས་རྐྱེན་ཐེབས་ཡོད་ར། དེ་དཔེ་ཤུགས་ཆེན་པོ་རེད་ཤག་བསམ་གྱི་འདུག་ག་ཅི་ལབ་ན་ད་ང་ཚོ་ཐད་གཏོང་འདྲ་ད་ག་འདྲ་ལྟ་ནས་ད་མི་ད་ག་རེ་བསམ་བློ་རྒྱབ་ལྗོངས་ག་རེ་མེད་ཧ་གོ་མ་རེད། ཡིན་ནའི་ད་ག་ལོ་བརྙན་ཐུང་ཐུང་ཐུང་འདི་གཏུབ་ནས་ཨ་ནི་འདི་བཟོ་ཡ་ཞིག་འདུག་འདི་ད་མི་ད་ང་ཚོ་ན་གཞོན་འདྲ་ད་འདྲ་དང་ཨ་ནི་ད་འདི་འདྲའི་སྒང་ལ་གོ་རྟོགས་ཞེ་དྲག་མེད་མཁན་ཅིག་ཡིན་ན་ཨ་ནི་ད་འདི་བདེན་པ་རེད་བསམ་ཡ་ཅོ། ཨ་ནི་ལམ་སེང་འོ་ར་འདི་མི་སྒང་ལ་འགོ་ཁྲིད་ཡར་ལངས་རྒྱུ་ཅོ་རོ། འདི་ད་ལམ་སེང་འོ་ར་ཁོ་ལ་ལྟ་སྟངས་འགྱུར་བ་འགྲོ་ཡ་ད་ཁོ་མི་ཡག་པོ་ཡིན་ནའི་སྡུག་ཅག་མཐོང་ཡ་ད་ཡང་སྡུག་ཅག་ཡིན་ནའི་ཡག་པོ་མཐོང་ཡ་ལ་སོགས་པ་འདི་ཡོ་ཤུགས་རྐྱེན་སྡུག་ཅག་ཞིག་འགྲོ་འདུག་བསམ་གྱི་འདུག་སྤྱི་ཚོགས་དྲ་རྒྱ་ལབ་ཡ་དེ་ད་སྤྱི་བཏང་རང་དབང་ཅན་གྱི་དྲ་རྒྱ་འདྲ་བོ་ལབ་འདུག་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་སོང་ཙང་ཨ་ནི་འདི་ནང་ལ་ད་ཡག་སྡུག་མང་པོ་ཅིག་གླེང་གི་ཡོད་རེད་བ། ཨ་ནི་ཡག་སྡུག་མང་པོ་ཅིག་གླེང་གི་ཡོད་པ་དེ་ད་ང་ཚོ་བཀག་ཐུབ་ཡ་དང་དེ་འདྲ་ད་ཞེ་དྲག་ཡོད་མ་རེད་བ། ད་ཡིན་ནའི་ལས་ད་ད་གིན་ཞུས་པ་ནང་བཞིན་རེད་བ། ད་འདི་ཚོ་ཚང་མ་ལ་ཡ་ད་གཙོ་ཆེ་ཤོས་དེ་ག་རེ་དགོས་ཀྱི་འདུག་ལབ་ན། མི་མང་ལ་ཡ་གོ་རྟོགས་ཡག་པོ་ཅིག་དགོས་ཀྱི་འདུག་ད་འདི་འདྲས་ཀྱི་སྤྱི་ཚོགས་དྲ་རྒྱའི་ནང་ལ་གནས་ཚུལ་ད་བདེན་པ་ཡིན་པ་དང་མ་ཡིན་པ་མང་པོ་ཅིག་བཀྲམ་གྱི་ཡོད་རེད་བ། ད་འདི་ལ་ཡང་ལེགས་ཉེས་འབྱེད་ཐུབ་མཁན་ཅིག་དང་སོ་སོ་གི་མི་དེ་གི་དངོས་ཡོད་གནས་ཚུལ་གྱི་སྐད་ཆ་ག་རེ་བཤད་འདུག་རེད་བ། ད་ད་ལྟ་ཁོང་གིས་གསུངས་པ་ནང་བཞིན་རེད་དེ། མི་གཅིག་གིས་སྐད་ཆ་བཤད་པ་ཡིན་ན། གནད་ཡོད་མི་སྣ་གཅིག་གིས་སྐད་ཆ་བཤད་པ་ཡིན་ན། འདི་བཅད་གཏུབ་བྱས་ནས་དྲ་རྒྱའི་ནང་ལ་བཏང་གི་ཡོད་རེད་བ། ད་མི་མང་ལ་གོ་རྟོགས་དང་མི་མང་ལ་ཅིག་བསམ་ད་ཅིག་ག་ལ་སྤྱི་ཚོགས་ཀྱི་དངོས་ཡོད་ཀྱི་གནས་ཚུལ་དེ་ཚོ་ལ་དོ་སྣང་ཡོད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ཁོ་དངོས་ཡོད་གནས་ཚུལ་མི་དེ་གི་སྐད་ཆ་ག་རེ་བཤད་འདུག་དེ་རང་ལ་འགྲོ་བྱས་ནས། ཨ་ནི་འདི་གི་བརྒྱུད་ལམ་དེ་འཚོལ་བྱས་ནས་ཁོ་དངོས་ཡོད་གནས་ཚུལ་དེ་འཚོལ་གི་རེད་བ། འདི་མི་མང་ལ་གོ་རྟོགས་མེད་པ་ཡིན་ཙང་ད་མི་མང་གོ་རྟོགས་ཞན་པའི་དབང་གིས་ཨ་ནི་ཅིག་མི་རེ་ཟུང་ཅིག་གིས་ཨ་ནི་དེ་འདྲ་བྱེད་ཅིག་བཅད་གཏུབ་བྱེད་སྐད་ཆ་དེ་འདྲ་ཡིན་ལ་མིན་ལ་མང་པོ་ཞིག་བཟོས་བྱས་སྤྱི་ཚོགས་དྲ་རྒྱའི་ནང་བཀྲམ་ཡོང་པ་འདི་ཚོ་ལ་གཞི་ལ་བཞག་བྱས་ད་གཅིག་རེད་གཅིག་མ་རེད་ཟེར་ནས་དེ་ནས་འདི་ཅིག་གི་རྒྱུ་མཚན་འདྲ་པོ་བྱས་བྱས་ནས་ཨ་ནི་བཤད་བསྡད་ཀྱི་འདུག་བ། ད་འདི་ཚང་མའི་གི་ཡོང་རྐྱེན་རྩ་བ་དེ་ག་པར་ཐུག་འདུག་ན། ངས་བསམ་ན་ཨ་ནི་སྤྱི་ཚོགས་ཀྱི་ད་མི་མང་ལ་ཡང་གོ་རྟོགས་ཚད་ལྡན་ཅིག་མེད་པ་འདི་ཐུག་འདུག་བསམ་གྱི་འདུག་ད་དེ་ཡང་ད་ལྟ་མི་མང་ལ་གོ་རྟོགས་སྤེལ་དགོས་འདུག་ཟེར་ཡ་དེ་སྤྱིར་བཏང་ཅིག་འགྲོ་བ་མིའི་གི་ཐོབ་ཐང་གི་ཚན་པ་འདྲ་བོ་དང་འདི་འདྲའི་གཅིག་པུ་ཅིག་མ་ཡིན་པ་རེད་བ། ང་རང་ཚོ་སྤྱི་ཚོགས་ནང་ལ་ད་ཆུང་དུས་ནས་ཅིག་སློབ་གྲྭ་ནས་ཅིག་ནས་རེད་བ། ད་གཞི་རིམ་སློབ་གྲྭ་ནས་ཡར་བྱས་ནས་ཨ་ནི་འདིའི་ཐད་ལ་ཡང་སློབ་གསོ་དང་འདི་འདྲའི་གི་ཚད་ལྡན་ཡོད་རྒྱུ་གི་སྒྲིག་འཛུགས་ཅིག་དགོས་ཀྱི་ཡོད་རེད་བ། དེ་གི་སྒྲིག་འཛུགས་ཚད་ལྡན་ཅིག་ཡོད་པ་ཡིན་ན། ཁོ་མི་དེ་ལ་ཡང་ཆུང་ཆུང་ནས་ཕྱིན་ད་བག་ཆགས་དང་སྒྲིག་འཛུགས་ཚད་ལྡན་འདིའི་འོག་ནས་ཅིག་སྤྲད་བཞག་པ་ཡིན་ན་རེད་བ། ཨ་ནི་མི་དེ་ཡང་འཚར་ལོངས་བྱུང་དུས་ཙམ་པ་མི་དེ་གི་བསམ་བློ་ལ་རང་བཞིན་གྱིས་ད་ཅིག་སྤྱི་ཚོགས་དང་མཐུན་པའི་བསམ་བློ་དང་མང་གཙོ་དང་མཐུན་པའི་གི་བསམ་བློ་ཅིག་ཡོང་གི་རེད་བ། སྤྱིར་བཏང་ནས་ཉམས་ཞིབ་བྱས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་ངའི་བསམ་བློ་ལ་དེ་ག་ལབ་དགོས་རེད། དེང་སང་ཕེག་ནིའུ་སི་མང་པོ་ལབ་ཀྱི་འདུག་ཕེག་ནིའུ་སི་ཕེ་སི་བུག་དང་། དེ་སོ་སོ་གི་ག་ལབ་དགོས་རེད། ངའི་བསམ་བློ་ལ་སོར་སི་དེ་ཡག་པོ་བརྟག་དཔྱད་བྱེད་དགོས་འདུག་བསམ་གྱི་འདུག་བརྟག་དཔྱད་ཡག་པོ་བྱས། བྱས་ལ་སོ་སོ་གི་དཔྱད་པ་བྱས་ར། ཨ་ནི་དེ་ག་ལབ་དགོས་རེད། སོར་སི་དེ་ཏག་ཏག་རེད་མི་འདུག་འདུག་མི་འདུག་ན་ནི་སོ་སོ་གི་ཉམས་ཞིབ་བྱེད་དགོས་བསམ་གྱི་འདུག་ཨ་ནི་དེ་བྱས་ར། ཨ་ནི་སྤྱིར་བཏང་ནས་ད་ལྟ་དུས་རབས་འདི་ག་ལབ་དགོས་རེད། ངའི་བསམ་བློ་ལ་Era of Technology ལབ་ཡོད་ད། ཊེག་ནོ་ལོ་ཇི་གི་དུས་རབས་རེད་བསམ་གྱི་འདུག་ར། ཨ་ནི་མ་འོངས་པ་ཡང་འདིའི་ཐོག་ནས་ག་ལབ་དགོས་རེད། མང་ཚོགས་དང་ག་ལབ་དགོས་རེད། འོས་ཤོག་དང་དེ་ཚང་མ་ལ་འབྲེལ་བ་ཤུགས་ཆེན་པོ་འདུག་བསམ་གྱི་འདུག་ད་ང་རང་ལ་ཡ་ཨ་ནི་དམངས་གཙོ་ཡི་གོ་རྟོགས་ཤིག་ཡོད་ར། འོ་དེ་ག་ནས་རག་སོང་ཞུ་བ་ཡིན་ན་ར། ཨ་ནི་ད་ང་ཚོ་ཚང་མ་ང་རང་འདྲ་བོ་མཚོན་ན་ཡ་ཨ་ནི་གཞི་རིམ་སློབ་གྲྭ་དེ་ཨ་ནི་སུ་ཇཱ་ནས་ཐོན་རྒྱུ་ཡིན་ར། འདི་འདྲ་བོ་ཡིན་དུས་ཙམ་པ་ང་ཚོ་གཞི་རིམ་སློབ་གྲྭ་འགྲིམ་པའི་སྐབས་སུ་ཨ་ནི་དམངས་གཙོ་ལབ་ཡ་ཅིག་ཡོད་ར། འོ་དེ་ཚོ་ཚང་མ་ཨ་ནི་སྤྱི་ཚོགས་ཚན་རིག་དང་དེ་འདྲའི་གི་སློབ་ཚན་ནང་ལོགས་ལ་ཁོ་རང་ཐིམ་བསྡད་ཡོད་ར། དེ་འདྲའི་ཐོག་ནས་ཏིས་ཅིག་ད་གོ་རྟོགས་དེ་དང་ཨ་ནི་དགེ་རྒན་རྣམ་པའི་བཀའ་དྲིན་ཡིན་བསམ་གྱི་འདུག་ར། ཨ་ནི་འདི་གཅིག་བྱས། ཨ་ནི་མཉམ་དུ་ང་རང་ཟུར་དུ་ལ་ཨ་ནི་ང་ཚོ་ཟབ་སྦྱོང་དང་དེ་འདྲའི་རིགས་དེ་འདྲ་ལ་ཨ་ནི་གོ་སྐབས་ཏིས་ཨ་འདྲ་རོ་མང་པོ་རོ་ཞིག་རག་སོང་ར། ཨ་ནི་དེ་འདྲའི་ལ་འགྲོ་བའི་སྐབས་སུ་ཨ་ནི་ཁོ་རང་ཚོས་ཟབ་ཁྲིད་དེ་འདྲས་བྱེད་དོ། ཨ་ནི་དེ་འདྲའི་བརྒྱུད་ནས་གོ་རྟོགས་ཡག་པོ་ཅིག་འཕེལ་སོང་། ཨ་ནི་མཉམ་དུ་གཙོ་བོ་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ཡིས་རྟག་ཏུ་ཨ་ནི་དམངས་གཙོ་ཡི་དེ་འདྲའི་ཐོག་ལ་བཀའ་སློབ་ཡང་རབ་དང་རིམ་པ་གནང་བསྡད་ཡོད་ར། འོ་དེ་འདྲའི་གི་ཨ་ནི་བརྒྱུད་རིམ་གྱི་བག་ཆགས་ཀྱི་ཐོག་ནས་ཨ་ནི་ང་རང་ལ་ད་དམངས་གཙོ་ལབ་ཡ་ཅིག་ཡོད་ར། ད་ཏིས་ཤེས་ལབ་ན་ཏིས་ཤེས་ཡོད་རྒྱུ་རོ། ད་ཞེ་པོ་ད་ཨེ་འདྲའི་གྲ་རྒྱས་པོ་དེ་འདྲའི་ད་ཡོད་མ་རེད། ཏིས་ཅིག་སོ་སོ་མགོ་ཚོས་འདུག་འགྲོ། འོ་ཨེ་འདྲའི་རོ། ད་ལྟ་གཞོན་སྐྱེས་ཀྱི་ཅིག་གོ་སྐབས་ལེན་ཡ་ཅིག་ཡོད་ར། དེ་ག་ང་ཏིས་ང་རང་བསམ་ཚུལ་རུ་བཤད་ན་ར། ང་ཚོ་ངེས་དེ་ང་ཚོ་ས་རཱ་མཐོ་སློབ་འདྲ་བོ་དེ་བ་ཕྱིན་ན་ར། ཕྱི་རྒྱལ་སློབ་མ་དེ་འདྲས་མང་པོ་ཞིག་དེ་ལ་ཕེབས་ཡོད་ར། ཁོང་ཚོ་མཉམ་དུ་ང་ཚོ་བགྲོ་གླེང་འདྲ་བོ་བྱེད་ཀྱི་གོ་སྐབས་དེ་འདྲས་རག་སོང་ར། ཨ་ནི་དེ་འདྲས་རོ་ཕར་ཚུར་གྲོས་བསྡུར་མང་པོ་བྱས་ར། ཏིག་བསམ་བློ་བཏང་ཡོང་དུས་ཙམ་པ་ར་དྲང་པོ་བྱས་ན་ཕར་ཕྱིའི་རྒྱལ་ཁབ་ལ་བསྡད་རྒྱུ་གི་སློབ་མ་དེ་ཚོ་ཡོད་ར། ཁོང་ཚོ་བསམ་བློ་བཏང་སྟངས་དང་ང་ཚོ་ད་ག་ལབ་དགོས་རེད། བོད་པའི་སྤྱི་ཚོགས་ནང་ལོགས་བསྡད་མཁན་ཕྲུ་གུ་བསམ་བློ་བཏང་སྟངས་སུ་རྦད་ཁོ་ར་ཁྱད་པར་འདུག་ར། དེ་ང་ག་རེ་འདྲ་བོ་མཐོང་སོང་ལབ་ན་ཡ། ཁོང་ཚོ་དཔེ་ག་ལབ་དགོས་རེད། ཅིག་བསམ་བློ་གུ་ཡངས་པོ་དཔེ་བཏང་གི་འདུག་ར། ཨོ་པན་མའིན་ཌེཌ་ལབ་ར། དེ་འདྲས་དཔེ་གུ་ཡངས་པོ་འདུག་ར། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཚང་མ་ངོ་ཚ། ཨ་ནི་འཕྱ་སྨོད་བྱེད། ཨེ་འདྲས་ལྷག་ཨ་ནི་སོ་སོ་ཡར་ལངས་མ་ཐུབ། ཨེ་འདྲས་ཁར་བསྡད་འདུག་འོ་དེ་འདྲས་ཀྱི་གནས་སྟངས་འདྲ་བོ་ཅིག་ང་རང་ཨེ་འདྲས་ཡོད་གསལ་བོ་ཧ་གོ་སོང་ར། གསལ་བོ་མཐོང་སོང་ར། གཞོན་ནུའི་སྒུལ་ཤུགས་དེ་དཔེ་མེད་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ད་ལྟའི་ཆ་ལ་ང་ཚོ་གཞོན་ནུ་གི་སྒུལ་ཤུགས་དེ་མེད་པ་ཡིན་ན། ཨ་ནི་མ་འོངས་པ་ལ་ད་མང་ཚོགས་གཅིག་པུ་མ་ཡིན་པ་རྒྱལ་ཁབ་ཁོ་རང་ལ་ད་གཞོན་ནུ་སྒུལ་ཤུགས་དགོས་ཀྱི་ཡོད་རེད་བ། ད་མ་འོངས་པའི་སོན་རྩ་ཟེར་ན་མ་ཟེར་ན་གང་ལྟར་རྡོག་རྡོག་དེ་མ་འོངས་པའི་སོན་རྩ་དེ་གཞོན་ནུ་དེ་ཚོ་རེད། ཨ་ནི་གཞོན་ནུ་དེ་ཚོ་གི་མ་འོངས་པ་ལ་ཨ་ནི་སློབ་སྦྱོང་ཅིག་གནང་། སྤྱི་ཚོགས་ལ་རྒྱུས་མངའ་ཅིག་བྱེད། ཨ་ནི་ལྷག་པར་དུ་ང་རང་ཚོ་སྤྱི་ཚོགས་ད་བཙན་བྱོལ་གྱི་སྤྱི་ཚོགས་དེ་ལ་ཡ་ཨ་ནི་འགན་འཁྲི་ག་རེ་ཡོད་པ་དེ་ཨ་ནི་བསམ་བློ་ཅིག་འཁོར་བྱས་ནས་ཨ་ནི་ཡ་ནུས་པ་ཅིག་མ་སྐྱེས་པ་ཡིན་ན། སྒུལ་ཤུགས་འདྲ་བོ་ཅིག་ཤུགས་ཅིག་མ་སྐྱེས་པ་ཡིན་ན་རེད་བ། ཨ་ནི་ང་ཚོ་ཡོང་ཐབས་མེད་པ་འདྲ་བོ་ཅིག་ཆགས་བསྡད་རེད་བ། དེ་སོང་ཙང་ཨ་ནི་ད་ལྟ། ནམ་རྒྱུན་ནས་སྤྱི་ཚོགས་ནང་ལོགས་ལ་ད་ང་ཚོའི་མཁས་དབང་རེད་ལབ་དང་ཨ་ནི་མི་གདེང་འཇོག་བྱེད་ས་འདྲ་བོ་དང་ད་མི་ཡག་པོ་ལབ་དང་ཨ་ནི་དེ་འདྲས་ད་སྐད་ཆ་ག་འདྲས་འདྲ་བོ་བཤད་ནས་ཡོད། ད་འདི་ལ་བརྟག་དཔྱད་འདྲ་བོ་ཞེ་དྲག་མེད་པ་བྱས། ཨ་ནི་ག་ལབ་དགོས་རེད། ད་ཁོས་བཤད་རྒྱུ་རེད། ཨ་ནི་ཁོ་བདེན་པ་ཡོད་རེད། ཨ་ནི་ཁོ་མཁས་དབང་རེད། ཁོའི་སྐད་ཆ་ལ་ད་ནོར་འཁྲུལ་ཡོད་མ་རེད་ལབ་ཤི་ཏོ། ཨ་ནི་འདི་འདྲས་འདྲ་བོ་ཨ་ནི་འདྲ་བོ་ད་ག་ལ་འདི་ད་བདེན་པ་ཡིན་ཤག་དེ་ཡས་བྱོས་རོགས། ཨ་ནི་འདྲ་བོ་དེ་བཟོས་རྒྱུ་འདྲ་བོ་ཚོར་བ་སླེབས་སོང་། གཞོན་ནུ་སྒུལ་ཤུགས་འདྲ་བོ་དེ་འདྲའི་ལས་འགུལ་དེ་ཨ་ནི་དཔེ་ཡག་པོ་འདུག་བསམ་གྱི་འདུག་ཡ། ག་ཅི་ལབ་ན་ཨ་ནི་ད་དམངས་གཙོ་ད་དམངས་གཙོ་སྒང་ལ་གོ་རྟོགས་སྤེལ་ཡ་བྱོས་ར། ད་དེ་རྗེས་མ་ག་ལབ་དགོས་རེད། དམངས་གཙོ་དེ་བརྟན་པོ་གནས་དང་མ་གནས་ལ་ད་ད་ལྟ་ན་གཞོན་ཚོས་ད་རྗེས་མ་ག་ལབ་དགོས་རེད། དམངས་གཙོ་ནང་ལོགས་ལ་མཉམ་ཞུགས་ག་འདྲས་གནང་མ་གནང་ཞིག་ར། དཔེར་ན་ང་ཚོ་འོས་ཤོག་བླུག་དུས་ཙམ་པ་དེ་འགན་ག་འདྲས་འཁྱེར་མ་འཁྱེར་འདྲ་བོ་དང་ནི་ཨ་ནི་འདྲ་བོ་ཞིག་ཡིན་དུས་ཙམ་པ་ཨ་ནི་ད་ག་ལབ་དགོས་རེད། ལས་འགུལ་དེ་ཨ་ནི་ཕན་ཐོགས་པོ་བྱུང་སོང་བསམ་གྱི་འདུག་གཞོན་ནུ་སྒུལ་ཤུགས་ལ་ཨ་ནི་རེ་བ་འདྲ་བོ་ལབ་ནས་ད་ང་ཚོ་ཅིག་གཞི་རིམ་སློབ་གྲྭ་ཡོད་ར། ཨ་ནི་དེ་འདྲའི་ནང་ལོགས་ལ་ཅིག་དེ་ཚོ་འདྲ་བོ་ཅིག་པི་རེ་ཛེན་ཊེ་ཤན་ལབ་ར། འོ་དེ་འདྲའི་གི་བརྒྱུད་ནས་ཁོང་ཚོ་ལ་མ་ཅིག་ཨེ་འདྲ་འདྲ་བོ་གི་ཐོག་ནས་སློབ་ཁྲིད་འདྲ་བོ་དང་ཟབ་སྦྱོང་དེ་འདྲའི་སྤྲད་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ར།